ད་དེ་རིང་འདྲ་ཅིག་ནི་ང་ཀོང་པོ་རྒྱ་མདའ་ལ་སླེབས་འདུག་ཡོད། ད་ལྟ་ང་ཡོད་ས་འདི་འདྲ་ཅིག་ནི་ཀོང་པོ་རྒྱ་མདའ་གི་རྫོང་སློབ་ཆུང་རེད། ད་ང་ཚོའི་ཀོང་པོ་རྒྱ་མདའ་རྫོང་གི་རྫོང་སློབ་ཆུང་འདི་འདྲ་ཅིག་ནི་1965་ལོ་བཙུགས་པའི་སློབ་ཆུང་ཅིག་རེད། ད་ལྟ་ཡིན་ན་སློབ་མ་1400་ལྷག་འདུག་ལ། དགེ་རྒན་ཡིན་ན་114་ལྷག་ཡོད་རེད་ཟེར། དེས་ན་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ལེ་ཚན་ཡིན་ན་ཡང་ཀོང་པོ་རྒྱ་མདའ་རྫོང་གི་རྫོང་སློབ་ཆུང་ནང་ཡོང་ནས་སློབ་མ་ཚོ་དང་མཉམ་དུ་དྲོ་སྐྱིད་བྱིས་པའི་གི་དུས་ཆེན་གཏོང་རྒྱུ་ཡིན། ད་དྲོ་སྐྱིད་བྱིས་པའི་དུས་ཆེན་ཟེར་ཡོང་དུས་ང་ཚོའི་གི་མི་སོ་སོ་ལ་བརྗེད་དུ་མེད་པའི་གི་དྲན་པ་སྐྱིད་པོ་རེ་ཡོད་རྒྱུ་རེད་བསམ་འདུག་དེས་ན་དེ་རིང་གི་ལེ་ཚན་ནང་ང་ཚོས་གདན་འདྲེན་ཞུས་པའི་སྐུ་མགྲོན་འདྲ་ཅིག་ཡིན་ན་གསེར་རྟ་ནས་ཕེབས་པའི་གླུ་མ་ལྷ་སྐྱིད་ལགས་ཡིན། ལྷ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ད་དེ་རིང་ཀོང་པོ་རྒྱ་མདའ་ནས་ང་ཚོའི་དགའ་སྤྲོའི་ཕོ་ཉ་ལེ་ཚན་སླེབས་རྒྱུ་དཔེ་མ་སྲིད་པ་དགའ་པོ་བྱུང་གོ། རེད། ཡ་ཚང་མ་ལ་འཚམས་འདྲི་ཅིག་ཞུས་ད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཀོང་པོ་རྒྱ་མདའ་གི་སློབ་ཆུང་གི་ནང་ན་ཐོན་བསྡད་ཡོད། དེ་རིང་ངས་འདི་ནས་ད་བོད་གངས་ཅན་གྱི་བྱིས་པ་ཚང་མ་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ཁྱེད་ཚང་མ་དང་མཉམ་དུ་ཡང་འདི་ཀོང་པོ་རྒྱ་མདའ་གི་སློབ་གྲྭ་འདིའི་ནང་ན་ཐོན་ནོ་ཧ་ཅང་དགའ་སྤྲོ་སྐྱེ་གི་ཡོད། ལགས་སེ་ལགས་སེ། ཐེངས་དང་པོ་ཀོང་པོ་རྒྱ་མདའ་འོང་ལེ། ཐེངས་དང་པོ་ཡིན། ས་ཆ་ཅི་འདྲ་འདུག་ས་ཆ་སྐྱིད་གི་ཡ་ནི་ཧ་ལས་པ། ངོ་མ་སྐྱིད་གི། སྐྱིད་དོ། རི་མགོ་ན་ཁ་བ་ཡག་གི། དེ་གི་མེ་ཏོག་འདྲ་མིན་སྣ་ཚོགས་ཡག་གི་རེད། ཨོ་ཡ་ཨོ་ཡ། ངོ་མ་གངས་རི་ནགས་རི་ཟེར་རྒྱུ་མིན་གི། ད་དེ་ཁ་ལ་ཁམ་བུའི་མེ་ཏོག་རྣམ་པར་བཀྲ་བའི་གི་དུས་ཚོད་འདི་དཔེ་མ་སྲིད་པ་སྐྱིད་པོ་གི། རེད། ལགས་སེ། ད་དེ་རིང་འདྲ་ཅིག་ནི་འུ་གཉིས་སློབ་ཆུང་ནང་འོང་ནས་ཁོ་ཚོ་གི་སློབ་མ་ཚོ་དང་མཉམ་དུ་དྲོ་སྐྱིད་བྱིས་པའི་དུས་ཆེན་གཏོང་རྒྱུ་ཡིན་གོ། རེད་རེད་རེད། ད་ང་ཚོའི་གྲོགས་པོ་ཚང་མ་གི་ཤེས་གསལ་ལྟར་ལྷ་སྐྱིད་ཡིན་ནི་ད་ལྟ་ཚང་མའི་གི་དགའ་བསུ་ཐོབ་ཆེ་ཤོས་གི་གླུ་མ་ཅིག་རེད། ཨ་ནི་ཁྱོད་རང་ལ་ཡང་སློབ་མ་མང་པོ་ཅིག་གི་ལེ། ཨ་ནི་དེ་རིང་འདྲ་ཞིག་ནི་ཡང་ང་ཚོའི་རྫོང་སློབ་ཆུང་ནང་ནས་དངོས་སུ་སློབ་མ་མང་པོ་ཅིག་ལ་གླུ་དབྱངས་ཅིག་ཁྲིད་ནི་བསམ་བྱུང་། ལགས་སོ་ལགས་སོ་ལགས་སོ། ད་ཁྱོད་གླུ་དབྱངས་ག་འདྲ་ཁྲིད་བསམ་ད་དེ་སྤྱིར་བཏང་གི་ང་རྒན་ཚོ་ན་ཅིག་གླུ་ཆ་རེ་ཡག་གི། ད་ཡང་ཅིག་སློབ་གྲྭ་འདྲ་འདི་མོ་ནང་ན་ད་ཕལ་ཆེར་སློབ་བརྒྱུད་པའི་དགའ་སྟོན་འདི་ཅིག་ཞག་འགོ་ཟིག་ཁྲིད་ན་དེ་ཅིག་ད་སློབ་མ་ཆ་གི་ཅིག་བག་ཆགས་འདྲ་ཡོད་ནི་རེད། དེ་གི་ཅིག་ཚིག་དང་ཁ་ཚང་མ་དེ་ཅིག་འཚམ་རྒྱུ་རེད་འདྲ་བསམ། ང་གི་དེ་འདྲ་བསམ་ཡོད། རེད་རེད་རེད། ཏག་ཏག་རེད། ལགས་སེ། ཨ་ནི་དང་པོ་འུ་གཉིས་འགྲོ་ནས་ཁོ་ཚང་ལ་ད་ལྟ་ཁོ་ཚོ་སློབ་ཚན་ཚུགས་ཤེར་ཅིག་ལྟ་ས་འགྲོ། རེད་ལ། ཡ་ད་འགྲོ། ཐོག་དྲ་ནི་ཅི་འདིར་སོང་། རེད། ཨོ་ཡ། ད་འདི་སློབ་དུས་གོང་ལ་ཡ་བསླབ་མགྱོགས་ཀྱི་མེ་ཏོག་གང་ག་དེ་རེད་པས། ད་དེ་རིང་ང་ཚོ་སློབ་ཚན་ཁྲིད་ཡག་ག་རེ་རེད་ཟེར་སོང་ན་སློབ་ཚན་11། ང་ཚོ་ཡར་ཡར་འགྲོ་དུས། ད་ཡང་སློབ་ཚན་དེ་ཡང་ང་ཚོ་སློབ་ཚན་གཞན་དང་མི་འདྲ་བ་དམངས་གཞས་ཀྱི་སློབ་ཚན་ཅིག་རེད། བྱས་ཙང་དེ་རིང་ཡང་མུ་མཐུད་ནས་ང་ཚོ་གཞས་ཀྱི་རྣམ་པའི་ཐོག་ནས་སློབ་ཚན་དེ་མར་སློབ་མ་ཚོ་ལ་ཡང་སློབ་ཁྲིད་བྱེད་ཀྱི་ཡིན། ཚང་མ་ལོག་གིས་ཡག་པོ་བྱས་ཉན་ཤོག་ཨ། དང་པོ་དེ་ང་ཚོ་སློབ་དུས་གོང་མ་ལ་ཡང་བསླབ་ཚར་ཡོད་རེད། འོ་ན་སློབ་ཕྲུག་ཚོས་བྱས་ན་ག་འདྲས་ཅིག་ལ་ཡང་དམངས་གཞས་ཟེར་གྱི་རེད། མཉམ་དུ་གཅིག་ཀློག་ཤོག་ཨ། སྐད་གསང་མཐོན་པོས། དམངས་གཞས་ནི། ང་ཚོའི་མི་དམངས་ཀྱི་འཚོ་བའི་ཁྲོད་དུ་བརྩམས་པའི་གླུ་གཞས། ཡང་ན་དམངས་ཁྲོད་ནས་རང་བཞིན་ཤུགས་ཀྱིས་འཕེལ་རྒྱས། འོ་ཡ། ག་འདྲ་ཅིག་ལ་ཡང་དམངས་གཞས་ཟེར་གྱི་རེད་ཟེར་ན། ང་ཚོ་ངལ་རྩོལ་མི་དམངས་ཀྱི་དུས་རྒྱུན་འཚོ་བའི་ཁྲོད་དུ་བརྩམས་པའི་གླུ་གཞས་ལ་ཡང་དམངས་གཞས་ཟེར་གྱི་རེད། ཡང་ན། དམངས་ཁྲོད་ནས་རང་བཞིན་ཤུགས་ཀྱིས་འཕེལ་རྒྱས་བྱུང་བའི་གླུ་གཞས་ཀྱི་རིགས་ལ་ཡང་ག་རེ་ཟེར་གྱི་རེད་ཟེར་ན། དམངས་གཞས། ད་ང་ཚོ་བོད་ལ་ཆ་བཞག་སོང་ན་དམངས་གཞས་མང་པོ་ཡོད་རེད་ཡོད་མ་རེད། དཔེ་ཆ་བཞག་ན་མངའ་རིས་ཀྱི་དམངས་གཞས་ད་དུང་། ཀོང་པོའི་དམངས་གཞས་ད་དུང་། ལྷ་སའི་དམངས་གཞས། གཞིས་ཀ་རྩེའི་དམངས་གཞས། ཆབ་མདོའི་དམངས་གཞས་མང་པོ་ཞེ་དྲག་ཡོད་རེད་པས། འོ་ཡ། ད་དེ་རིང་ང་ཚོ་ཡར་ཡར་འགྲོ་དུས་ཟེར་ཡག་གི་དམངས་གཞས་དེ་ཨ་ནི་སློབ་ཕྲུག་ཚོ་ལ་ཡང་གཞས་ཀྱི་རྣམ་པའི་ཐོག་ནས་མར་བསླབ་ཀྱི་ཡིན། སྔོན་ལ་ཡང་ང་ཚོ་ཁ་བྱང་དེ་གཅིག་བལྟས་ཤོག་ཨ། ང་ཚོ་ཡར་ཡར་འགྲོ་དུས། ཡར་ཟེར་ན། ཡར་རེད། ལྡོག་ཕྱོགས་ལ་ཡ། འགྲོ་ཟེར་ན། ཕྱིན་པ་རེད་པས། དེ་ལ་ལྡོག་ཕྱོགས་ག་རེ་ཡོད་རེད། བསྡད་འདུག་རེད་པས། འོ་ཡ། ད་ང་ཚོ་འདིའི་སློབ་ཁྲིད་འདི་འདི་ནས་མར་དམངས་གཞས་ཀྱི་གོ་དོན་དེ་གསལ་བཤད་བརྒྱབ་ཚར་སོང་ན། དེ་རིང་གི་སློབ་ཚན་འདི་ཐེངས་མ་གཅིག་ཅིག་ཀློག་སྟངས་བསླབ། འདི་ཚར་སོང་ན་ཨ་ནི་ང་ཚོ་གཞས་ཀྱི་རྣམ་པའི་ཐོག་ནས་དམངས་གཞས་སྦྱང་གི་ཡིན་ད། འོ་ཡ། སློབ་ཕྲུག་ཚང་མ་ལོག་སློབ་ཚན་འདི་ཡར་བལྟས་ཤོག་ཨ། ང་ཚོ་ཡར་ཡར་འགྲོ་དུས། ང་ཚོ་ཡར་ཡར་འགྲོ་དུས། ཁ་བ་མར་མར་བབས་བྱུང་། ཁ་བ་མར་མར་བབས་བྱུང་། ཁ་བ་བབས་པས་ཡག་བྱུང་། ཁ་བ་བབས་པས་ཡག་བྱུང་། ཁ་ཤུལ་ཉི་མ་དྲོ་བྱུང་། ཁ་ཤུལ་ཉི་མ་དྲོ་བྱུང་། ཆུ་མོ་མར་འགྲོ་ཤིག་ཤིག་ཆུ་མོ་མར་འགྲོ་ཤིག་ཤིག་ཡར་འགྲོ་ཡིན་ན་བསམ་བྱུང་། ཡར་ བདག་གི་དྲིན་ཅན་ཕ་མ། བདག་གི་དྲིན་ཅན་ཕ་མ། སྐུ་ཚེ་བརྟན་ན་བསམ་བྱུང་། སྐུ་ཚེ་བརྟན་ན་བསམ་བྱུང་། ཨོ་ཡ། ཚིགས་བཅད་ཤོ་ལོ་ཀ་དེ་གཉིས་ཆ་ཡ་རྒྱབ་སྟངས་ག་འདྲས་རེད་འདུག་གས། ཆ་ག་ཚོད་དང་། ང་ཚོ་ཡར་ཡར་འགྲོ་དུས་ཆ་གསུམ་རེད་ཤག་རེད་པས། ཨོ་ཡ། ད་དེ་རིང་སློབ་ཚན་དེ་ང་ཚོ་མུ་མཐུད་ནས་གཞས་ཀྱི་རྣམ་པའི་ཐོག་ནས་བཏང་ཡིན། བྱས་ཙང་གང་ག་རྣ་བ་སྐྱིད་པོ་བྱས་བྱས་སྦྱང་ཤོག་ཨ། ཨ་རོ་ལ་ཁམས་པ་ང་ཚོ་ཡར་ཡར་འགྲོ་དུས་ལ། ཨ་རོ་ལ་ཁམས་པ་ཁ་བ་མ་མ་བབས་བྱུང་ལ། ཨ་རོ་ལ་ཁམས་པ་ཁ་བ་མ་མ་བབས་བྱུང་ལ། སོ་ཧོ་ཧོ་ཧོ་ཡ་ཧ་ལ་ཁ་བ་མ་མ་བབས་བྱུང་། སོ་ཧོ་ཧོ་ཡ་ཧ་ལ་ཁ་བ་མ་མ་བབས་བྱུང་། ཨ་རོ་ལ་ཁམས་པ་ཁ་བ་བབས་པའི་ཡ་བྱུང་ལ། ཨ་རོ་ལ་ཁམས་པ་ཁ་བ་བབས་པའི་ཡ་བྱུང་ལ། ཨ་རོ་ལ་ཁམས་པ་ཁ་ཤུ་ཉི་མ་དྲོ་བྱུང་ལ། ཨ་རོ་ལ་ཁམས་པ་ཁ་ཤུ་ཉི་མའི་དྲོ་བྱུང་ལ། སོ་ཧོ་ཧོ་ཡ་ཧ་ལ་ཁ་ཤུ་ཉི་མ་དྲོ་བྱུང་། སོ་ཧོ་ཡ་ཧ་ལ་ཁ་ཤུ་ཉི་མའི་དྲོ་བྱུང་། ཨོ་ཡ། ད་དེ་རིང་ང་ཚོའི་སློབ་ཚན་དེ་ཁྲིད་མཚམས་ད་ག་བཞག་གི་ཡིན། ཨ་ནི་མར་ཕྱིན་རྗེས་སློབ་མ་ཚོས་དེ་རིང་གི་སློབ་ཚན་དེ་གཞས་ཀྱི་རྣམ་པའི་ཐོག་ནས་བསླབས་ཙང་ཡིན་གཅིག་མིན་གཅིག་གིས་སློབ་ཚན་ཆེད་མངགས་ངག་སྐྱོར་བཏང་མ་རེད། ཁྱེད་རང་ཚོས་གཞས་དེ་མང་ཙམ་སྦྱངས་དང་སློབ་ཚན་དེ་ངག་སྐྱོར་འགྲོ་གི་རེད། གོ་བྱུང་ངས། ཨ་ཡ། གཤམ་གྱི་དུས་ཚོད་ནང་ལ་ཡ་རྒན་ལགས་ཀྱིས་སློབ་ཕྲུག་ཚོ་ལ་ཡ་གཏམ་བཟང་ཞིག་འཁྱེར་བསྡད་ཡོད། གཏམ་བཟང་དེ་ག་རེ་རེད་ཞུས་སོང་ན། དེ་རིང་ང་ཚོའི་སློབ་ཚན་སྒང་ལ་ཡ་སྐུ་མགྲོན་གདན་འདྲེན་ཞུས་ཡོད་རེད། འདི་སུ་རེད་ཟེར་ན། ང་རང་ཚོ་ཁམས་པའི་བརྙན་འཕྲིན་ལས་ཁུངས་ཀྱི་མདོ་འཛིན་པ་རྒན་དབང་ཆེན་ལྷ་མོ་དང་། ང་རང་ཚོ་བོད་མདོ་དབུས་ཁམས་གསུམ་ལ་ཡ་སྐད་གྲགས་ཤིན་ཏུ་ཆེ་བའི་གྲགས་ཅན་གྱི་གླུ་མ་རྒན་ལྷ་སྐྱིད་ལགས་གདན་འདྲེན་ཞུས་ཡོད། གཤམ་ལ་ཡ་རྒན་ལགས་ཁོ་གཉིས་ཡ་གདན་འདྲེན་ཞུ་ཡིན་པས་སློབ་མ་ཚང་མས་དགའ་བསུ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། རྒན་དགྲ་འདུལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཀོང་པོ་རྒྱ་མདའ་ནས་མཇལ་བྱུང་བ་འུ་གཉིས། རེད་རེད་རྒན་ལགས། ལགས་སེ་ལགས་སེ། ཨ་ནི་རྒན་གྱིས་དེ་རིང་ཁོ་ཚོ་ལ་གཞས་ཙམ་ཞིག་ལེ། མ་རེད་རྒན་ལགས། ད་དེ་རིང་འདི་ཡ་བོད་ཡིག་གི་སློབ་ཚན་དེ་འདྲ་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་དེ་དེ་འདྲ་རེད་རྒན་ལགས། ང་ཚོ་ནམ་རྒྱུན་བོད་ཡིག་གི་སློབ་ཚན་འདི་ཚོ་ནང་ལ་ཡ་ང་རང་ཆ་བཞག་སོང་ན་སློབ་གྲྭ་འདིའི་བོད་ཡིག་གི་དགེ་རྒན་དེ་འདྲ་ཅིག་ཡིན། ལགས་སེ། ཨ་ནི་ངས་ད་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལ་ཡ་ང་ཚོ་བོད་ཡིག་གི་སློབ་ཚན་ནང་ལ་ཡ་དམངས་གཞས་ཚན་པ་གཉིས་ཟེར་ཡ་དེ་འདྲ་སློབ་ཚན་དེ་འདྲ་འདུག་བ་ལགས། ཨ་ནི་འདི་ཡང་ནམ་རྒྱུན་ཅིག་སྲོལ་རྒྱུན་གྱི་ཁྲིད་སྟངས་དང་མ་འདྲ་བ། གཞས་ཀྱི་རྣམ་པའི་ཐོག་ནས་སྤུ་གུ་ཚོ་ལ་མར་འདུག་སེ་ཅིག་ཁྲིད་ཡོང་དུས། གཅིག་ནས་སྤུ་གུ་ཚོ་ད་སྦྱོང་འདོད་ཀྱི་སྤྲོ་སྣང་དང་དེ་འདྲས་བྱས། གཉིས་ནས་ཆ་བཞག་སོང་ན་ཁོང་ཚོ་ད་ང་ཚོ་སློབ་ཚན་འདི་སྲོལ་རྒྱུན་གྱི་ཁྲིད་སྟངས་ནང་བཞིན་ཆེད་མངགས་འདི་གའི་མར་ཁྱིམ་ལ་ལོག་བྱས་བློ་ལ་འཛིན་མི་དགོས་པ། ཡང་གཞས་འདི་མགོ་ནས་རྐུབ་བར་དུ་ཆ་ཚང་ཅིག་བཏང་ཤེས་སོང་ན་རང་བཞིན་གྱིས་འདི་གའི་བློ་ལ་འཛིན་ཡ་འདི་གའི་གི་ཁྱད་ཆོས་དེ་འདྲ་ཞིག་འདུག་བྱས་ཙང་ངས་དེ་རིང་གི་སློབ་ཚན་འདིའི་སྒང་ལ་ཡང་ང་ཚོ་བོད་ཀྱི་དམངས་གཞས་ཅིག་གོ་སྒྲིག་བྱས་བྱས་སྤུ་གུ་ཚོ་ལ་ཡ། ཨ་ནི་འདི་གཞས་ཀྱི་རྣམ་པའི་ཐོག་ནས་མར་སློབ་ཁྲིད་བྱེད་ཀྱི་ཡོད། ལགས་སེ་རྒན། ཁོ་ཚོ་ངོ་མ་དེ་འདྲ་བྱས་ནས་དགའ་པོ་བྱུང་ས་རེད་བ། རེད། ད་ལྟ་རྒན་གྱིས་ཁྱོད་ཚོ་ལ་ཆུ་མོ་མ་འགྲོ་ཤི་ཤི་ཟེར་གྱི་དེ་ངས་ནི་དེ་ནི་ག་ལེ་ཅིག་ཉན་དུ་ཡིན། ཨ་ནི་ད་ལྟ་ཡང་བསྐྱར་ཅིག་བཏང་ནི་འགྲིག་རེད་པས། ལགས་སེ། ད་བྱས་ན་དེ་རིང་ང་ཚོ་གཤམ་ལ་ཡ། འདི་ཡིན་ད། རོལ་དབྱངས་མེད་པའི་ཐོག་ནས་སློབ་མ་ཚོས་ཐེངས་མ་གཅིག་མཉམ་དུ་བཏང་གི་ཡིན་ད། རྒན་ལགས་ཀྱིས་འགོ་བཙུགས་ཡིན། ཁྱེད་རང་ཚོ་མཉམ་དུ་བཏང་ཤོག་ཨ། ཆུ་མོ་མ་འགྲོ་ཤི་ཤི། འགོ་བཙུགས། ཆུ་མོ་མ་འགྲོ་ཤི་ཤི། ཡར་འགྲོ་ཡིན་ན་བསམ་བྱུང་། ཨོ། བདག་གི་དྲིན་ཅན་ཕ་མ། སྐུ་ཚེ་བརྟན་ན་བསམ་བྱུང་། ཨོ། བདག་གི་དྲིན་ཅན་ཕ་མ། སྐུ་ཚེ་བརྟན་ན་བསམ་བྱུང་། བདག་གི་དྲིན་ཅན་ཕ་མ། སྐུ་ཚེ་བརྟན་ན་བསམ་བྱུང་། སྐུ་ཚེ་བརྟན་ན་བསམ་བྱུང་། ཨོ་ཡག་པོ་ཞིག་བཏང་སོང་ཙང་། ད་འདི་འདྲས་རེ་བྱེད་རེ་ཆགས་ཀྱི་ལ། འདི་ད་འདུག་སེ་ངས་ད་གིན་གོང་ལ་ཞུས་པ་ནང་བཞིན། ལགས་སེ་རྒན། ད་སྤུ་གུ་ཚོ་གི་འདུག་སེ་མར་ཕྱིན་བྱས་གཞས་འདི་ཤེས་པ་ཡིན་ན་སློབ་ཚན་གྱི་ནང་དོན་དེ་ཆེད་མངགས་བྱས་ངག་སྐྱོར་བཏང་མི་དགོས། བློ་ལ་འཛིན་མི་དགོས་པ། ཨ་ནི་འདི་གའི་བློ་ལ་འཛིན་པའི་ཁྱད་ཆོས་དེ་འདྲ་ཞིག་འདུག་ལ། ངོ་མ་ད་ཨ་ཅང་ཅང་དམངས་གཞས་སྒང་ལ་ཞུས་སོང་ན་ང་རང་ཚོའི་རྒན་ལྷ་སྐྱིད་ལགས་ཚང་མ་ལོ་རྒྱུས་ངོ་རེད། ད་རྒན་ལགས་ཆ་བཞག་སོང་ན་ང་རང་ཚོ་བོད་མདོ་དབུས་ཁམས་གསུམ་ལ་ཡ་སྐད་གྲགས་ཆེ་བའི་དམངས་ཁྲོད་ཀྱི་གླུ་མ་ཅིག་རེད། ཨ་ནི་དམངས་གཞས་སྒང་ལ་ཡ་ད་ཅིག་ཉམས་མྱོང་ཟེར་ནའི་འདྲ། ག་འདྲས་ད་དམངས་གཞས་སྐོར་ལ་ཡ་རྒན་ལགས་ང་ཚོ་ལས་ད་ཞེ་དྲག་གི་ རྒྱུས་མངའ་དང་ཉམས་མྱོང་ཆེ་རེད་བ་ལ། ལགས་སེ་ལགས་སེ། རེད། ད་ནི་ཨ་ཅེ་ལྷ་སྐྱིད། རེད་བ། ནི་དེ་རིང་འདྲ་ཅིག་ང་ཚོ་དྲུག་གཅིག་བྱིས་པའི་དུས་ཆེན་ལ་ཨ་ཅེ་ལྷ་སྐྱིད་གི་ཁྱོད་ཚོ་ལ་གླུ་ཐུང་ཐུང་ཅིག་སློབ་ན། ཁྱོད་ཚོ་སློབ་ལེ། ལགས་སེ། ཨ་ནི་ལྷ་སྐྱིད་ཁྱོད་ཁོ་ཚོ་ལ་དེ་རིང་གླུ་ཐུང་ཐུང་ཅིག་སློབ་རོགས། ལགས་སོ་ལགས་སོ། ལགས་སེ། དགེ་རྒན་གི་སྟེགས་བུ་དེ་ཁྱོད་རང་ལ་སྤྲད་ལེ། ལགས་སེ། ངེད་གཉིས་ཀྱིས་ཉན་རེད་བ། ལགས་སེ། རྣམ་རིག་དྭངས་ཤིང་ལང་ཚོའི་མེ་ཏོག་བཀྲ་བའི་འདིར་བཞུགས་ཀྱི་སློབ་གྲོགས་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཨ་ཅེ་ལྷ་སྐྱིད་ཡིན། བཀའ་དྲིན་ཆེ། དེ་ན་བཀའ་དྲིན་ཆེ། དེ་ན་དེ་རིང་ང་ཅག་གིས་ངས་འདི་ནས་ད་ལོ་བརྒྱད་པའི་དགའ་སྟོན་ཟེར་བ་ནི་གི་དགེ་རྒན་རྡོ་རིག་གི་གླུ་ཟིག་ངས་ཁྱེད་ཅག་ཐུང་ཐུང་ཟིག་འདི་ནས་མ་ར་གཅིག་བླངས་ན་དེ་གི་ཁྱེད་ཅག་གིས་གཅིག་སྦྱོང་རེ། ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ་ཡིན། ཙ་ཚ་ཛ་ཝ་ཞ་ཟ་འ་ཡ། ར་ལ་ཤ་ས་ཧ་ཨ། ར་ལ་ཤ་ས་ཧ་ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་གླུ་དེ་ཉན་མྱོང་ཟིག་ཉན་མྱོང་ཟིག་ཨ། ཡ། དེ་ནི་ཚང་མས་གཅིག་ལོངས། འདི་ངས་གྲངས་གཅིག་ལོངས་ཨ། ཚོད་ལྟ་ཟིག་བྱེད་ཨ། གཅིག་གཉིས་གསུམ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ་ཡིན། ཙ་ཚ་ཛ་ཝ་ཞ་ཟ་འ་ཡ། ར་ལ་ཤ་ས་ཧ་ཨ། ར་ལ་ཤ་ས་ཧ་ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། དེ་དེ་མོ་ཟིག་རེད། དེ་གི་དེའི་གླུ་དེ་སྤྱིར་བཏང་གི་ང་ཅག་གི་ཆི་ཟེར་གྱི་རེད་གོ། ད་དབྱངས་གསལ་34གི་ཚིག་དེ་མོ་ཟིག་རེད། དེ་གི་ཁྱེད་ཅག་གི་སློབ་གྲྭ་ནང་ན་ད་དེ་ལྟར་སྦྱངས་ན་ཡང་ཚང་མ་ལ་ཅིག་སྔོན་ཆད་ཉན་མྱོང་རྒྱུ་རེད། ཨ་ཅེ་གི་དེ་རིང་དེ་གི་ཁྱེད་ཅག་དེ་རིང་འདི་ནས་ཅིག་འདོན་ནི་ཡིན་ན། ད་ཨ་ཅེ་གི་སྒྲ་སྙན་ཟིག་དཀྲོལ་ཡང་ཁྱེད་ཅག་གིས་གཅིག་ལོངས་ཨ། ད་ཤེས། ཚང་མས་ཤེས་ཐལ། ཤེས། གཅིག་གཉིས་གསུམ། གསུམ་བཞི། ལགས་སེ། ད་ངོ་མ་ཅིག་དཔེ་མ་སྲིད་པ་ཡག་པོ་བླངས་སོང་ཨ་གི། ལགས་སེ་ལགས་སེ། ཁྱོད་ཚོ་ཚང་མ་དཔེ་མ་སྲིད་པ་གྱོང་པོ་ཨ་འདྲ་འདྲ་རེད་འདུག་ཨ། ཨ་ཅེ་ལྷ་སྐྱིད་གི་ད་དུས་ཚོད་ཐུང་ཐུང་ནང་ལ་ད་ལྟ་དབྱངས་གསལ་34གི་གླུ་དབྱངས་དེ་དཔེ་མ་སྲིད་པ་སྙན་པོ་ལེན་སོང་ཨ། ད་ཁྱེད་ཚོ་སྤུ་གུ་གཅིག་ལ་བལྟས་ནས་གཅིག་གི་གྱོང་པོ་ཨ་འདྲ་འདྲ་ཅིག་རེད་འདུག་ཨ། ད་ང་ཚོ་དྲུག་གཅིག་བྱིས་པའི་དུས་ཆེན་ཟེར་ན་ད་ཁྱོད་ཚང་གི་དུས་ཆེན་རེད་བ། རེད། ཨ་ནི་ང་ཚོ་ལུས་རྩལ་ར་བ་ནང་ལ་རྩེད་མོ་རྩེ་ས་འགྲོ་རེད་བ། རེད། དེ་རྩེད་མོ་རྩེ་རྒྱུ་དེ་དགའ་ཤོས་རེད་བ། རེད་རེད་རེད། ཨ་ནི་དེ་རིང་ང་ཚོའི་རྒན་ལགས་ཁོང་རྣམ་གཉིས་ང་ཚོའི་སློབ་ཁང་ནང་ལ་ཡར་ཕེབས་བྱས་སློབ་ཕྲུག་ཚོ་ལ་ཡར་རོལ་དབྱངས་ཀྱི་སློབ་ཚན་ཡག་པོ་དེ་འདྲ་ཞིག་བསླབ་པ་ཡ། ཨ་ནི་ཚང་མས་མུ་མཐུད་སླར་ཡང་ཁོང་རྣམ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡ་ཆེད་དུ་དགའ་བསུ་ཞུ་རོགས་གནང་། རྒན་ལགས་ཁོང་རྣམ་ཚོ། ད་རྩེད་མོ་རྩེ་ས་འགྲོ། འགྲོ་གི། རེད་རྒན་ལགས་རེད། ཟེ། ལགས། དེ་འགྲོ། ཡང་འདི་ནས་གྲོགས་པོ་ཆུང་ཆུང་ཚང་མ་ལ་དྲུག་གཅིག་བྱིས་པའི་དུས་ཆེན་ལ་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་ཡིན། དེ་ནས་དེ་རིང་ང་ཚོའི་ཀོང་པོ་རྒྱ་མདའ་རྫོང་གི་སློབ་ཆུང་ནང་ནས་གྲོགས་པོ་ཆུང་ཆུང་ཚོ་དང་དྲུག་གཅིག་བྱིས་པའི་དུས་ཆེན་སྐྱིད་པོ་ཅིག་གཏོང་རྒྱུ་ཡིན། རེད་ད། ད་དེ་རིང་འདྲ་ཅིག་ནི་ང་མདོ་འཛིན་མིན་གོ། ངའི་མདོ་འཛིན་རོགས་པ་ཅིག་ཁྲིད་ཡོད། ཁོ་འདྲ་ཅིག་ནི་འཇིགས་མེད་དབང་ཕྱུག་ལགས་རེད། འཇིགས་མེད་དབང་ཕྱུག་ཡོ། ཁྱོད་མདོ་འཛིན་བྱེད་མི་ཡིན་ཨ། ཡོ། ཚང་མས་དགའ་བསུ་ཨ། ལགས་སེ། ཁྱོད་འདི་ན་ཕེབས་འགྲོ་རོགས། ངའི་མདོ་འཛིན་རོགས་པ་རེད་གོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ལོ་རིམ་ལྔ་པའི་འཛིན་གྲྭ་གཉིས་པའི་སློབ་མ་འཇིགས་མེད་དབང་ཕྱུག་ཡིན། དེ་རིང་དྲུག་གཅིག་དུས་ཆེན་ལ་ངས་སློབ་གྲོགས་ཚོ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཤམ་ལ་ངས་གཞས་ཅིག་ལེན་གྱི་ཡིན། ལགས་སེ། ཤང་ཀྲང་པེ་ཅིང་ལ་ཐད་སོང་། གཞས་ནས་མར་འདང་རྒྱབ་ཀྱི། ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ང་ཚོ་དགའ་བ་ལ་ཡེ། ང་ཚོ་སྐྱིད་པ་ལ་ཡེ། ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ང་ཚོ་ཞིང་པའི་འཚོ་བ་ཡར་ངོའི་ཟླ་བཞིན་འཕེལ་སོང་། ང་ཚོ་ལྷན་རྒྱས་མཉམ་དུ་ཕྱུག་པོའི་ལམ་དུ་འགྲོ། ང་ཚོ་དགའ་བ་ལ་ཡེ། ང་ཚོ་སྐྱིད་པ་ལ་ཡེ། ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ད་ལོ་ང་ཚོའི་ཤང་ལ་ལོ་ལེགས་ཡོང་ངེས་འདོད་ཤག་ཡོ་ཡོ་ཡོ། ད་དེ་རིང་ད་ལོ་ཁྱོད་ཚོ་གི་ཡུལ་ཚོ་ལ་ལོ་ལེགས་དཔེ་མ་སྲིད་པ་ཡག་པོ་བྱུང་ས་རེད་བ། ད་རུང་མདོ་འཛིན་བྱེད་དགོས་ད། མདོ་འཛིན་བྱེད་དགོས་ད། མདོ་འཛིན་བྱེད་ཡ་དཀའ་ལས་ཁག་པོ་ཡོད་ད། འོ་ཡ། ད་གཤམ་ལ་སུས་གཞས་བཏང་མཁན་ཡིན་ན། སུ་ཡིན་སུ་ཡིན་སུ་ཡིན། ང་ལ་ཅ། འོ་ན་ཕུར་བུ་བཀྲ་ཤིས་ཡིན་ད། ཕུར་བུ་བཀྲ་ཤིས། དགའ་བསུ་ཞུ། ཐོག་མ་གཏམ་ཞུ་ནས་མཉམ་དུ་གཏམ་ཞུ་ཨ། ཨ་མ་ཅི་ལེ་ལ་ཧོ། ཤར་ཕྱོགས་བོད་ཀྱི་རི་བོ་ཡར་ལ་མཐོ་སྟེ་མཐོན་པོ་འདུག་དེ་ལ་ཉི་མ་ཤར་བའི་ལམ་བུ་ལ་གར་ཡོང་བསམ་པ་མི་འདུག་ལ། སྤང་རྒྱན་མེ་ཏོག་ལ་ཞལ་ཁ་ཕྱེ་རོགས་གནང་དང་ལ། ཅི་ཆུང་ཇོ་མོ་ལ་སོང་གེ་སྐྱོན་རོགས་གནང་དང་ལ། ས་གཞི་པད་མ་འདབ་བརྒྱད་ལ་ལོ་ཡི་བག་ཆགས་བཞག་ཡོད་ལ། ལགས་སེ། ཐུགས་རྗེ་ཆེ། ད་དངོས་གནས་གཞས་སྙན་པོ་བཏང་སོང་ཨ། ད་བུ་མོ་གཅིག་གཞས་བཏང་རེད་བ། རེད། ལགས་སེ། ཡོ། ད་ནི་ཕེབས་ཤོག་བསྟན་འཛིན་ཆོས་སྒྲོན་གཞས་བཏང་རེད། ཡ་དགའ་བསུ་ཞུ་ཨ། གྲོགས་མོ་རིན་ཆེན་གང་ལ་དེ་གའི་མི་ཚེ་ཆུང་ལ། མཐུན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིད་ཆུ་སྒུག་ཡོད། ཡ་འོ་ན་ལ་སེ་ཞུ་ལ་གསུང་ལ་སྙན་པའི་བྱིས་ཆུང་ཆེན་མོ་གསུང་སྐད་སྙན་པ་ལ། བསམ་བཞིན་ནམ་བཞིན་གླིང་གའི་ནང་ལ་ནི་སྲིད་སོང་ཞབས་པ་རིན་ཆེན་ནི་ཀ་ཡ། སྔོན་མའི་ཆང་ལ་ནི་སྲིད་ཡ། ལ་གངས་རིའི་ནང་གི་ཡུལ་ལ་ལོ་ཅི་ཆང་བརྗོད་ཉེན་ཡིན་པ། ནུ་ཚན་ཆོས་སྒྲོན་གླིང་གའི་ནང་ནི་སྲིད་སོང་ཞབས་པ་རིན་ཆེན་ནི་ཀ་ཡ། སྔོན་མའི་ཆང་ལ་ནི་སྲིད་ཡ། ལགས་སེ། ཐུགས་རྗེ་ཆེ། བུ་མོ་ཐུགས་རྗེ་ཆེ། ཡ་ཡ། ཨ་ནི་ད་ལྟ་ང་ཚོ་གི་གཞས་མང་པོ་ཅིག་ཉན་ཡོད་རེད་བ། ད་ང་ཚོས་ཞབས་བྲོ་ཅིག་ལྟད་མོ་བལྟས་ན། རེད་བ། ཡ་དགའ་བསུ་ཞུ། ཡ་ལྷ་མོ་གཡང་འཛོམས། འོ་ཡ། ཐུགས་རྗེ་ཆེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ད་ལྟ་འདྲ་བྱས་ན་ང་ཚོ་སློབ་ཕྲུག་ཚོ་གི་དེ་ད་ཡང་ང་ཚོ་མདོ་འཛིན་པ་སླེབས་སོང་ཨ། ང་ཁྱོད་སྐད་ཆ་ཅིག་དྲི་ཡ་ཡོད། ཁྱོད་ཚོ་རྒན་དགྲ་འདུལ་གི་གཞས་ཡག་པོ་གཏོང་གི་རེད་པས། ཡག་པོ་གཏོང་གི་རེད། ད་ནི་འུ་ཚོ་རྒན་དགྲ་འདུལ་ལ་གཞས་ཅིག་བཏང་ཅི་ན། ལགས་སེ། ཨ་ནི་བྱས་ན་ངས་གཤམ་ལ་ཡ་ཚང་མ་ལོག་ལ་ཡ་ཀོང་པོའི་དམངས་གཞས་ཤིག་བཏང་གི་ཡིན། ལགས་སེ། དགའ་བསུ་ཞུ། གངས་སྟོད་དང་མཐོ་ལ་པོ། ཚེ་རིང་ལ་སྐྱིད་པའི་ནམ་མཁའ་ཡང་ལ་སེ་སེམས་པ་ནང་ཐང་ལ་སེང་གེ་དང་ཁ་ལ་མོ། གཡུ་རལ་ཡག་མོ་ངོམ་ས་ཆོ་ནི་ལོ་ལེ་ཁྲོ། སེང་གེ་དང་ཁ་ལ་མོ། གཡུ་རལ་ཡག་མོ་ངོམ་ས་ཆོ་ནི་ལོ་ལེ་ཁྲོ། བྲག་སྟོད་དང་མཐོ་ལ་པོ། ཚེ་རིང་ལ་སྐྱིད་པའི་ནམ་མཁའ་ཡར་ལ་སེ་སེམས་པ་ནང་ཐང་ལ་ཐང་ག་དང་གོས་ལ་པོ། གཤོག་རྩལ་ཡག་མོ་ངོམ་ས་ཆོ་ནི་ལོ་ལེ་ཁྲོ། ཐང་ག་དང་གོས་ལ་པོ། གཤོག་རྩལ་ཡག་མོ་ངོམ་ས་ཆོ་ནི་ལོ་ལེ་ཁྲོ། ཨ་ལ་པ་ཏྲ་ཡེ། ཡོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ཨ་ནི་ད་ལྟ་ང་ཚོ་ཨ་ཅེ་ལྷ་སྐྱིད་ལགས་ལ་གཞས་ཐུང་ཐུང་ཅིག་གཏོང་རོགས་ཟེར་ན་ཅི་འདྲ་ས་རེད། ཨ་ནི་དགའ་བསུ་ཞུ་རེད་བ། རེད། ཨ་ནི་ལྷ་སྐྱིད་ཀྱིས་ཐུང་ཐུང་ཅིག་གཏོང་རོགས་ཟེར་ན། ལགས་སོ། ད་ང་ངར་གི་ནི་ཆེས་ཐོག་མར་ད་ད་རེས་སློབ་གྲྭའི་ར་བ་འདིའི་ནང་ན་སོང་ཡིན། དྲུག་གཅིག་བྱིས་པའི་དུས་ཆེན་ད་ཞ་ཡི་ཚང་མ་དང་མཉམ་དུ་རོལ་ནོ་ཆེས་ཐོག་མར་ཡིན། ལགས་སེ། དེ་གི་དེ་རིང་ད་སློབ་གྲྭ་འདིའི་སློབ་མ་ཆ་གི་སློབ་ཁྲིད་ཡིན་ས་དེ་གི་དགེ་རྒན་གི་ཅིག་སློབ་ཁྲིད་ད་བོད་ཡིག་གི་སྐོར་ནས་དེ་གི་ལག་ཤེས་ད་ང་ཆ་གི་དམངས་ཁྲོད་གི་རོལ་དབྱངས་གི་སྐོར་འདི་ཆ་གི་ཧ་ལས་པ་སློབ་ཁྲིད་ཡག་ཧ་ཡོད་ནི་དངོས་སུ་རིག་སོང་། དེ་ངོ་མ་སེམས་ནང་ནས་ཧ་ཅང་དགའ་གི་ཡོད། དེ་གི་དེ་རིང་ད་ལྟ་ན་ང་ཆ་གི་མཉམ་གཅིག་ཏུ་ཞ་ཡི་ཆ་ག་ད་ང་ཆ་ག་ཚང་མས་མཉམ་གཅིག་ཏུ་བོད་གངས་ཅན་གི་བྱིས་པ་ཚང་མ་ལ། དྲུག་གཅིག་བྱིས་པའི་དུས་ཆེན་གྱི་རྟེན་འབྲེལ་གྱི་ཆེད་དུ་ང་ཆ་གིས་མཉམ་དུ་མེ་ཏོག་གང་ལྷ་ཟིག་བླངས་ན་ཁྱེད་ཅག་གིས་ལེན་ཞིག་ལགས་སེ། ད་ན་ཡིན་གོ། མེ་ཏོག་གང་ལྷ། གཅིག་གཉིས་གསུམ། གངས་རི་ཡ་གངས་རི་མཐོ་ཞིང་བརྗིད། རྩྭ་ཐང་ཡ་རྩྭ་ཐང་ཡངས་ཤིང་ཆེ། འདི་ནི་ང་ཚོའི་ཕ་ཡུལ་ཏེ། ཕ་ཡུལ་གངས་ལྗོངས་ཕྱུག་མོ་ཡིན། གངས་ལྗོངས་ཕྱུག་མོ་ཡིན། ང་ནི་ཁ་བའི་བུ་ཆུང་། ཁྱོད་ནི་ཁ་བའི་བུ་མོ། ང་ཚོ་ཚང་མ་གངས་རིའི་མེ་ཏོག་ཡིན་ཡ། མེ་ཏོག་ཡིན་ཡ། མེ་ཏོག་གངས་ལྷ་ཡིན། མེ་ཏོག་གངས་ལྷ་ཡིན། ལགས་སེ། ཐུགས་རྗེ་ཆེ། དཔེ་མ་སྲིད་པ་ཡག་པོ་བཏང་སོང་ཨ། ལགས་སེ་ལགས་སེ། ང་ཚོས་ཀྱང་འདི་ནས་ང་ཚོའི་སྣང་འོག་གི་བྱིས་པ་ཆུང་ཆུང་ཚང་མ་ལ་དྲུག་གཅིག་བྱིས་པའི་དུས་ཆེན་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ་ཚང་མས་ཀྱི་སློབ་སྦྱོང་ཡར་ངོའི་ཟླ་ལྟར་འཕེལ་བ་དང་མ་འོངས་པ་ལ་བདེ་བདེ་སྐྱིད་སྐྱིད་ངང་ནས་འཚར་ལོངས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།